རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ད་ཉེ་ཆར་ཕྱི་ཟླ་2་པའི་ཚེས་20་སྟེ་གཟའ་ཉི་མའི་ཉིན་ལ། རྒྱ་ནག་གཞུང་གིས་གཙོ་སྐྱོང་བྱས་པའི་པེ་ཅིང་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེ་ཡོངས་སུ་མཇུག་བསྒྲིལ་ཡོད་པ་རེད། ད་ལོའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་འཚོགས་པའི་བརྒྱུད་རིམ་གྱི་ཁྲོད་ནས། ཆབ་སྲིད་ཀྱི་རྩོད་རྙོག་དང་ནད་ཡམས་ཀྱི་དཀའ་ངལ་ལ་སོགས་པའི་ཐད་ནས། ད་ཅིག་དམ་དྲག་ཆེན་པོ་གི་ཐོག་ནས་རྩེད་འགྲན་དེ་འཚོགས་དགོས་བྱུང་ཡོད་པ་ལ། རྒྱལ་སྤྱིའི་ནང་གླེང་སློང་ཡང་ཤུགས་ཆེན་པོ་བྱུང་ཡོད་པ་རེད། ད་ལོ་རྒྱ་ནག་གིས་གཙོ་སྐྱོང་བྱས་པའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་འདི་བརྒྱུད་བྱས། རྒྱལ་སྤྱིའི་ནང་ལ་རྒྱ་ནག་གི་སྣང་བརྙན་དེ་ལ་ཤུགས་རྐྱེན་ག་འདྲ་ཐེབས་ཡོད་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐད་ལ། དེ་སྔོན་བོད་མིའི་སྒྲིག་འཛུགས་ཀྱི་ནང་དུ་ལོ་ངོ་20་ལྷག་ལ་ཕྱག་ལས་གནང་མྱོང་བ་དང་། ད་ལྟའི་ཆར་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་དུ་Free Tibet་ཚོགས་པའི་ནང་ཕྱག་ལས་གནང་བཞིན་པ། བསྟན་འཛིན་ཀུན་དགའ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། བསྟན་འཛིན་ཀུན་དགའ་ལགས། ད་ཐོག་མ་དེ་ལ་ཕྱི་ལོ་2008་ཀྱི་ལོ་ལ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འཚོགས་པའི་སྐབས་སུ། ད་རྒྱལ་སྤྱིའི་ནང་ལ་རྒྱ་ནག་དེ་སྒོ་འབྱེད་ཡིན་པ་དང་། ཨ་ནི་ཅིག་སྟོབས་འབྱོར་ལྡན་པ་དེ་འདྲའི་སྒང་ནས་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ཡོད་པ་ལ་གྲུབ་འབྲས་ཐོབ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ལོ་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་འཚོགས་པའི་བརྒྱུད་རིམ་གྱི་ཁྲོད་ནས་རྒྱལ་སྤྱིའི་ནང་ལ་རྒྱ་ནག་གི་སྣང་བརྙན་དེ་ཡག་པོ་ཅིག་བསྐྲུན་ཐུབ་ཡོད་པ་དགོངས་ཀྱི་ཡོད་ན། ད་ད་རེས་2022་པེ་ཅིང་གི་དགུན་ཁའི་ཨོ་རྩལ་འདི། རྒྱ་ནག་གི་ཕྱོགས་ནས་བལྟས་པ་འདྲ་ཅིག་ཡིན་ན། ད་ཁོ་རང་ཚོ་གིས་ད་འདི་རྒྱལ་ཁ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་རེད་དེ། ཡིན་ནའི་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ང་རང་ཚོ་གི་འདུག་གསར་འགྱུར་བརྒྱུད་ལམ་ཚོ་ནང་འདུག་བལྟས་ཡོང་དུས་ཙང་ནས། ཨ་ནི་ད་རེས་ཁོ་ཚོ་རྒྱལ་ཁ་ལས་ལྷག་པའི་གི་ཨ་ནི་ཁོ་རང་ཚོ་ལ་ཡ་ཕམ་ཉེས་འདི་ཨ་ནི་ཤུགས་ཆེ་བྱུང་སོང་ཟེར་ན་ངས་བསམ་གྱི་ཡོད། དེ་འདྲ། ཕམ་ཉེས་ག་འདྲའི་གི་ཕྱོགས་ནས། དཔེ་ལེན་ན། དཔེ་བརྗོད་ཁ་ཤས་ཅིག་ཡང་ང་ཚོ་གསན་གཟིགས་གནང་མཁན་རྣམ་པ་ཚོ། ད་ཕམ་ཉེས་བྱུང་དགོས་ཡ་ལ་ཡ་ད་འདི་ཁུངས་སྐྱེལ་ཡ་གི་ཅིག་གི་སྡེ་ཚན་དང་མ་མཚུངས་ནས་མང་པོ་ཅིག་ཡོད་པའི་ནང་ནས་ངས་ཁག་ཅིག་ཞུ་བ་ར་བྱས་ན། ད་2008་ལོ་ལ་ཆ་མཚོན་པ་ར་བྱས་ན། རྒྱ་ནག་གི་ངོས་ནས་དབྱར་ཁའི་གི་ཨོ་རྩལ་འདི་ཁོང་ཚོ་གོ་སྒྲིག་ཞུ་ཡ་གི་གོ་སྐབས་ཐོབ་པ་རེད། སྐབས་དེ་དུས་ད་ཅི་ཁྱེད་རང་གི་ངོ་སྤྲོད་ནང་ལོགས་གསུངས་པ་ནང་བཞིན། ཨ་ནི་དེ་དུས་རྒྱ་ནག་འདྲ་བོ་ཆ་མཚོན་པ་ར་བྱས་ན། ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ད་ཐོན་ནས་ཡོང་ཡས་ཀྱི་དུས་ཚོད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་སྒང་ལ་ཁོང་ཚོའི་གི་རྣམ་པ་འདྲ་བོ་ཅིག་དེ་འདྲའི་ཅིག་བཏོན་རེད། ཨ་ནི་སྐབས་དེ་དུས་ཨ་ནི་ཅིག་ཕྱི་རྒྱལ་གྱི་ད་ནུབ་ཕྱོགས་རྒྱལ་ཁབ་མང་ཆེ་ཅིག་གིས་ཨ་ནི་ད་ད་རིང་རྒྱ་ནག་ལ་ཡ་གོ་སྐབས་འདི་སྤྲད་འོས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཁོ་རང་ཚོ་ངོས་ནས་ཡིན་ནའི་ཨ་ནི་གོ་སྐབས་འདི་འདྲའི་ཅིག་རག་པ་ར་བྱས་ན། ཨ་ནི་བོད་རྒྱ་ནག་ནང་ལོགས་ལ་རེད། ཨ་ནི་ད་ག་ནང་བཞིན་བོད་ཤིན་ཅང་འདི་འདྲའི་གི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་ཚད་འདི་ཚོ་ད་བཟང་ཕྱོགས་ཕྱོགས་ལ་འགྱུར་བ་འགྲོ་གི་རེད་ཟེར་ན་འདི་འདྲའི་ཅིག་གི་རེ་བ་ཅིག་བསྐྱོན་པ་རེད། ཨ་ནི་སྐབས་དེ་དུས་ཡིན་ནའི་ཕྱི་རྒྱལ་གྱི་འགོ་ཁྲིད་ཁག་གཞུང་གི་གནད་ཡོད་མི་སྣ་མང་པོ་ཅིག་2008་ཀྱི་དབྱར་ཁའི་གི་དབུ་འབྱེད་མཛད་སྒོ་དེ་ལ་ཡང་མཉམ་ཞུགས་གནང་ཡོད་རེད། ཡིན་ནའི་ད་ད་རེས་2022་འདྲ་བོ་ཅིག་ཆ་མཚོན་པ་ར་བྱས་ན། རྒྱལ་ཁབ་ཁག་གི་དབུ་ཁྲིད་ད་ཕ་གིའི་ནང་ལ་མཉམ་ཞུགས་བྱེད་མཁན་ད་ཨ་རི་གཙོས་པའི་གི་ད་དེ་ནུབ་ཕྱོགས་རྒྱལ་ཁབ་ཆེ་ཁག་10་གིས་ཨ་ནི་རྒྱ་ནག་གི་ངོས་ནས་ད་ཤིན་ཅང་ལ་ཅིག་མི་རིགས་རྩ་མེད་བཏང་ཡས་ཀྱི་སྲིད་ཇུས་སྤེལ་གྱི་འདུག་ལབ་བྱས། ཨ་ནི་ད་ག་ནང་བཞིན་བོད་ནང་ལོགས་འགྲོ་བ་མིའི་ཐོབ་ཐང་རེད། ཤིན་ཅང་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་འདི་ཚོ་ཚང་མའི་གི་ནང་ལོགས་ལ་ཡ་གནས་སྟངས་འདི་ཚོ་ཚང་མ་བལྟས་པའི་གི་ཐོག་ནས། ཨ་ནི་ད་རིང་ཨ་ནི་པེ་ཅིང་ལ་ཡ་ཨ་ནི་2022་དགུན་ཁའི་གི་ཨོ་རྩལ་འདི་ལ་ཡ་ཨ་ནི་ཁོ་རང་ཚོ་མཉམ་ཞུགས་བྱེད་ཀྱི་མེད་ལབ་ནས། ཨ་ནི་ཁོ་ཚོ་རྣམ་པ་འདི་ཨ་ནི་གསལ་པོ་ཞེ་པོ་ཅིག་སྟོན་ཡོད་རེད། འདི་རྣམ་པ་འདི་སྟོན་དུས་ཁོ་ཚོ་ག་རེ་གསུང་གི་ཡོད་རེད་ལབ་ན། ད་རིང་པེ་ཅིང་གི་ཨ་ནི་རྩེད་འགྲན་འདི་གོ་སྒྲིག་ཞུ་ཡས་འདི་ཨ་ནི་པེ་ཅིང་ལ་འོས་པ་མི་འདུག་ག་རེ་བྱས་ལབ་ན་ཁོ་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཨ་ནི་ག་ལབ་དགོས་རེད། ད་ཅིག་དབྱིན་ཇི་སྐད་དང་མ་སོང་human rights record་འདི་ཚོ་ཡག་པོ་མེད་པའི་རྐྱེན་གྱིས་ཁོ་ཚོ་ལ་ཡ་འོས་བབ་དེ་ཡོད་མ་རེད་ཟེར་ན་རྣམ་པ་འདི་འདྲས་ཅིག་སྟོན་ཡོད་རེད། ཨ་ནི་ད་ག་ནང་བཞིན་ཁོ་ཚོ་ད་རིང་ད་2022་པེ་ཅིང་དགུན་ཁའི་གི་ཨོ་རྩལ་འདི་གི་བརྒྱུད་རིམ་ཁྲོད་དེ་ལ་ཡ་ཨ་ནི་རྒྱ་ནག་ལ་ཡ་ད་མིང་ཆད་དང་མ་སོང་ནས་བྱུང་རྒྱུ་གཅིག་དེ་ག་རེ་ཆགས་འདུག་ཞུས་པ་ར་བྱས་ན། ད་ང་ཚོ་ཚང་མས་ཀྱི་ད་འོ་ད་དབུ་འབྱེད་མཛད་སྒོ་འདི་གི་སྒང་ལ་ད་བཀའ་མོལ་སླེབས་བསྡད་ཀྱི་ཡོད་རེད། འདིའི་སྐབས་ལ་ཡིན་ནའི་ཨ་ནི་ཧོ་ལན་གྱི་གསར་འགོད་པ་ཅིག་གིས་ཐད་ཀར་རྒྱང་སྲིང་སྐབས་ལ་ཡ་ཨ་ནི་ཁོ་རང་ཐད་ཀར་རྒྱང་སྲིང་བྱེད་མ་བཅུག་པ་དང་། ཨ་ནི་སྐབས་དེ་དུས་ཕ་གི་ས་གནས་ཀྱི་བདེ་འཇགས་ཀྱི་མི་སྣ་སྒྲིག་ཆས་གོན་མེད་སྐྱོ་ཡོད་རེད་བ། ཅིག་དུག་ལོག་དཀྱུས་མ་གོན་སྐྱོ་ཅིག་གིས་ཨ་ནི་ཁོ་རང་ཐད་ཀར་རྒྱང་སྲིང་བྱེད་མ་བཅུག་པ་འདི་ཨ་ནི་ཕ་གིའི་གི་ཡོད་པའི་གི་ཕྱི་རྒྱལ་གྱི་གསར་འགོད་པ་ཚོ་སོ་སོ་གི་རང་དབང་གི་རང་མོས་ཀྱི་ཐོག་ནས་ཨ་ནི་ལས་དོན་འདི་སྤེལ་བཅུག་གི་མེད་པ་འདི་གསལ་པོ་ཆགས་རེད་བསམ་གྱི་འདུག་ད་ག་ནང་བཞིན་རྒྱ་ནག་ལ་ཡོད་པའི་གི་The Foreign Correspondents Club of China། ད་ཕྱི་རྒྱལ་གྱི་གསར་འགོད་ཀྱི་ལྷན་ཚོགས་ཞུ་དགོས་རེད་བ། ད་ཁོ་ཚོའི་གི་ངོས་ནས་ཡིན་ནའི་ཉེ་ཆར་བསྒྲགས་གཏམ་ཅིག་སྤེལ་བྱས་ནས་ཨ་ནི་ཕ་གིའི་གསར་འགོད་པ་ཕྱི་རྒྱལ་གྱི་གསར་འགོད་པ་ཨོ་ལིམ་པིག་འདིའི་སྐབས་ལ་ཕེབས་བསྡད་རྒྱུ་མང་པོ་ཅིག་ཨ་ནི་སོ་སོའི་གི་ལས་དོན་ བྱེད་ཕྱོགས་ད་ག་རེ་ལབ་ན་ཁོ་ཚོ་གསར་འགྱུར་སྤེལ་ག་སླེབས་ཀྱི་ཡོད་དུས་ཙང་ནས་ད་འདི་འདྲའི་གི་ཐོག་ལ་ཡ་ཨ་ནི་ས་གནས་ཀྱི་ལས་བྱེད་རེད། ད་ག་ནང་བཞིན་གཞུང་གི་མི་སྣ་གི་ངོས་ནས་ཨ་ནི་འགོག་རྐྱེན་མང་པོ་ཞེ་པོ་ཅིག་སྤྲད་པ་དང་ཨ་ནི་ཁོ་རང་ཚོ་རང་དབང་གི་ཐོག་ནས་ལས་ཀ་བྱེད་མ་བཅུག་པའི་གི་རྣམ་པ་འདི་ཚོ་གསལ་པོ་ཞེ་པོ་ཅིག་ཐོན་སོང་། ཨ་ནི་ད་ག་ནང་བཞིན་གསར་འགོད་པ་གཞན་པ་ཅིག་གི་ངོས་ནས་ཡང་སྤྱི་ཚོགས་དྲ་རྒྱ་ནང་ལ་ཁོ་རང་གིས་ག་རེ་གསུངས་ཤག་ལབ་ན་ཨ་ནི་པེ་ཅིང་གི་ནང་ལོགས་ལ་མི་མང་ཚོ་ལ་ཡ་ཨ་ནི་ཅིག་ད་རིང་ཨོ་རྩལ་འདི་ཁོ་རང་ཚོ་གི་རྒྱལ་ས་ནང་ལ་བྱེད་ཀྱི་ཡོད་དུས་ཙང་ནས་ཁོ་རང་ཚོ་ལ་ཚོར་བ་ག་འདྲས་བྱུང་ཡོད་མེད་ཀྱི་ཐོག་ལ་ཡ་ཅིག་བཅར་འདྲི་བྱེད་གར་འགྲོ་བའི་ཁ་ཐུག་དེ་ལ་ཡིན་ནའི་ཨ་ནི་ས་གནས་ཀྱི་དཔོན་རིགས་དང་ཨ་ནི་ཅིག་ལས་བྱེད་ཚོ་སླེབས་བྱས་ནས་ཨ་ནི་མི་མང་ཚོ་ལ་ཡ་སོ་སོའི་གི་བསམ་ཚུལ་དེ་གསང་པོ་བྱས་ནས་བཤད་བཅུག་གི་མེད་པའི་གི་རྣམ་པ་དེ་ཚོ་གིས་ཨ་ནི་གསར་འགོད་རང་དབང་ཤུགས་ཆེན་པོ་མེད་པ་དེ་གི་མིང་ཆད་ཅིག་ཆགས་འགྲོ་གི་འདུག་ཨ་ནི་རྒྱུ་མཚན་གསུམ་པ་ཅིག་ལ་ཞུས་པ་ར་བྱས་ན་ཨ་ནི་ད་དབུ་འབྱེད་མཛད་སྒོ་འདིའི་གི་ད་ལྟད་མོ་ལྟ་མཁན་འབྱོར་བ་འདིའི་གི་གྲངས་འབོར་གི་ཐོག་ནས་ཞུས་པ་ར་བྱས་ནས་ད་ཨ་རི་འདྲ་བོ་ཆ་མཚོན་པ་ར་བྱས་ན་ལྟད་མོ་ལྟ་མཁན་འདི་ཨ་ནི་ད་རིང་ས་ཡ་16་ལས་བྱུང་མ་སོང་ཟེར་གི་འདུག་བ། ད་འདི་མི་འབོར་གི་ཆ་ནས་ཤུགས་ཆེན་པོ་དཔེ་ཡོད་རེད་དེ། མི་འབོར་གི་ཆ་ནས་བལྟས་པ་ར་བྱས་ན་འདི་གྲངས་ཀ་འདི་ཉུང་ཉུང་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་སྔ་ལོའི་གི་དགུན་ཁའི་ཨོ་རྩལ་གི་ལྟད་མོ་ལྟ་མཁན་དང་བསྡུར་བ་ར་བྱས་ནས་ད་43%གིས་ཨ་ནི་ད་རིང་ལྟ་མཁན་དེ་མར་གྲངས་འབོར་དེ་ཆག་པའི་གི་གནས་ཚུལ་ཅིག་འདུག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ང་རང་འདི་བསྡད་ས་དབྱིན་ཇི་ལུང་པ་འདྲ་བོ་ཅིག་དཔེ་མཚོན་ཞུས་པ་ར་བྱས་ན་ལྟད་མོ་ལྟ་མཁན་ས་ཡ་1་ལྷག་ཙམ་ཞིག་བྱུང་མི་འདུག་ཨ་ནི་འདིའི་ལྟད་མོ་ལྟ་མཁན་འདི་ས་ཡ་1་ལྷག་དེ་གས་སྔོན་མ་དེ་སྔ་ཀོ་རི་ཡ་ལ་བྱུང་བའི་གི་དགུན་ཁའི་ཨོ་རྩལ་དང་བསྡུར་བ་ར་བྱས་ན་གྲངས་འབོར་དེ་བསྡུར་བ་ར་བྱས་ན་50%གི་ད་རིང་ལྟ་མཁན་དེ་མར་ཆག་བསྡད་ཡོད་ཅིག་ཆགས་བསྡད་ཀྱི་འདུག་སོ་འདི་ཚོ་ཚང་མ་ད་ལྟད་མོ་ལྟ་ཡས་དེ་ཉུང་རུ་འགྲོ་རྒྱུ་འདི་ཚོ་ཨ་ནི་རྒྱུ་མཚན་དེ་འདུག་ཅིང་ལྟ་ག་ཕྱིན་པ་ར་བྱས་ན་ཨ་ནི་ད་རིང་2022པེ་ཅིང་གི་ཨོ་རྩལ་དེ་རྒྱ་ནག་གི་འགོ་ཁྲིད་མ་ཞུགས་ཀྱི་གོང་ལ་ཡ་ད་ལོ་གཅིག་གོང་ནས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་ནི་ད་ག་ནང་བཞིན་བོད་རིགས་ན་གཞོན་ད་ཅིག་བོད་རིགས་ཙམ་མ་ཡིན་པ་ཨ་ནི་ཝི་གོ་མི་རིགས་རེད། ད་ག་ནང་བཞིན་ཧོང་ཀོང་ནང་སོག་ཐའེ་ཝན་ནིས་ཁོང་ཚོ་ཚང་མའི་གི་ངོས་ནས་ཨ་ནི་ལས་འགུལ་མང་པོ་ཅིག་སྤེལ་ནས་ཨ་ནི་ལས་འགུལ་མང་པོ་འདི་ག་རེ་རེད་ལབ་ན་ཨ་ནི་2008ལོ་ལ་རྒྱ་ནག་ལ་ཡ་ཨ་ནི་དབྱར་ཁའི་གི་ཨོ་རྩལ་འདི་ཁོང་ཚོ་ལ་གོ་སྒྲིག་ཞུ་ཡས་ཀྱི་རྒྱལ་ཁ་ཅིག་ཐོབ་ཡོད་རེད། ཨ་ནི་སྐབས་དེ་དུས་ཁོ་རང་ཚོ་གི་ཁས་ལེན་བྱས་བཞག་རྒྱུ་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་ནང་ལོགས་ཀྱི་ད་མི་མང་ཚོ་རེད། ཨ་ནི་ད་ག་ནང་བཞིན་བོད་ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་གི་གནས་འོག་ལ་ཡོད་པའི་གི་ཨ་ནི་ས་གནས་ས་ཁུལ་མི་མང་ཁག་ཅིག་ལ་ཡ་མི་མང་ཚང་མ་ལ་ཡ་ཨ་ནི་ཁོང་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་གནས་ཚད་དེ་ཨ་ནི་བཟང་ཕྱོགས་ཐོག་ལ་འགྱུར་བ་གཏང་གི་ལབ་ཡ་འདི་འདི་སྒང་ལ་མ་གནས་པ་བྱས་ཨ་ནི་འདི་ལ་ཅིག་རྡོག་རོལ་འདྲ་བོ་ཅིག་བཏང་བྱས་ནས་ཨ་ནི་གནས་སྟངས་བཟང་ཕྱོགས་ཕར་བཞག་བྱས་ནས་སྡུག་ཕྱོགས་ཀྱི་སྡུག་རུ་ཕྱོགས་ལ་ཡ་ཨ་ནི་འགྲོ་བ་འདི་གནས་སྟངས་ཚོ་གསལ་པོ་ཡིན་པ་འདི་ད་ག་ལབ་དགོས་རེད། ད་ཅིག་ལས་འགུལ་བ་མང་པོ་ཅིག་གིས་ཁྱབ་བསྒྲགས་བྱེད་རྒྱུ་འདིའི་རྐྱེན་གྱིས་ཨ་ནི་མི་མང་ཚོ་ནང་ལོགས་ལ་ཡ་ཨ་ནི་སློབ་སྦྱོང་ཅིག་སྐྱེས་བྱས་ནས་ད་རྒྱ་ནག་ལ་ཡ་འདི་ཨ་ནི་ཨོ་རྩལ་འདྲ་བོ་གི་ཨ་ནི་ཅིག་སྙན་གྲགས་ཆེ་བའི་རྩེད་མོ་འདི་གོ་སྒྲིག་ཞུ་མཁན་གྱི་འོས་པ་མི་འདུག་ཨ་ནི་ད་རིང་ང་ཚོ་ལྟད་མོ་འདི་ལྟ་གི་མེད་ལབ་ཡ་འདྲ་བོ་ཅིག་མང་པོ་ཅིག་ཆགས་བསྡད་པ་དང་ཨ་ནི་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་ཚོགས་པ་ཚོའི་ངོས་ནས་ཡིན་ནའི་ང་ལྟད་མོ་ལྟ་གི་མེད་ལབ་ཡ་གི་ད་ཨིན་ཇི་ནང་ལ་ཡིན་ན་I will not watch ལབ་ཡ་འདི་འདྲའི་གི་ལས་འགུལ་ཤུགས་ཆེན་པོ་སྤེལ་བྱས་ནས་འདིའི་བརྒྱུད་རིམ་གྱི་ཁྲོད་ནས་ཨ་ནི་ཅིག་མི་མང་པོ་ཅིག་གིས་ལྟད་མོ་མ་ལྟ་ཡ་ཆགས་རྒྱུ་ཅིག་དེ་འདྲའི་འདྲ་བོ་ཆགས་བཞག་ངས་འདུག་བསམ་གྱི་ཡོད། ད་ངེད་ཀྱི་དཔེ་མཚོན་འདི་ཚོ་གསུམ་ཞུ་བའི་ཐོག་ནས་ཨ་ནི་ངེད་ཀྱི་ད་རིང་2022ཀྱི་པེ་ཅིང་གི་ཨོ་རྩལ་དགུན་ཁའི་གི་ཨོ་རྩལ་འདི་ད་རྒྱ་ནག་ལ་རྒྱལ་ཁ་ལས་ལྷག་ཨ་ནི་ཕམ་ཉེས་འདི་མང་ང་བྱུང་སོང་ལབ་ཡ་འདི་དེ་འདྲ་བྱས་ནས་ཁུངས་སྐྱེལ་ཞུ་ཡ་ཡིན་ཞུ་ཡ་ཡིན་ཚེ་རིང་སྐྱིད་ལགས། ལགས་སོ། དེ་དང་ཕྱོགས་མཚུངས་ད་ལྟ་ད་རྒྱ་ནག་ནང་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེ་མཇུག་རྫོགས་ཚར་ཙམ་དེ་ལ་ནིའུ་ཡོག་དུས་བབ་ལ་སོགས་པའི་ནང་དུ་དཔྱད་བརྗོད་སྤེལ་བའི་ནང་ལ། ད་ལོ་ཨ་ནི་རྒྱ་ནག་གི་ནང་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེ་འཚོགས་པའི་བརྒྱུད་རིམ་གྱི་ཁྲོད་ནས་སྤྱིར་བཏང་ཡིན་ན་ད་རྩེད་འགྲན་འཚོགས་བསྡད་དུས་སྐབས་ལ་མི་དེ་ཚོ་སྤྲོ་སྣང་ལྡན་པ་གི་སྒང་ནས་ལྟད་མོ་ལྟ་ཡ་དང་འདི་བྱུང་ཡོད་པ་རེད། དེ་ཡིན་ན་ཡང་ད་ལོ་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེ་ལ་རྩེད་མོ་རྩེ་མཁན་ཡིན་ན་འདྲ་ལྟད་མོ་ལྟ་མཁན་ཡིན་ན་འདྲ་ཕྱོགས་ཡོངས་ནས་ཅིག་སྤྲོ་སྣང་ལྡན་པ་ཅིག་མི་འདུག་ལབ་ནས་དཔྱད་བརྗོད་སྤེལ་གི་འདུག་འདིའི་སྒང་ལ་ག་འདྲ་དགོངས་ཀྱི་འདུག་འདི་ངེད་ཀྱིས་ད་ག་རང་རེད་བསམ་གྱི་འདུག་ག་རེ་རེད་ལབ་ན་ད་རྒྱ་ནག་ནང་ལོགས་ལ་ལྷག་པར་དུ་ད་ཧ་འདི་ཏོག་དབྱིབས་ཀྱི་གཉན་རིམས་ཀྱི་དུས་ཚོད་འདིའི་སྐབས་ལ་ཡ་ད་རྒྱ་ནག་གཞུང་གི་ངོས་ནས་སྲིད་ཇུས་འདི་ད་Zero Covid ལབ་ནས་སྲིད་ཇུས་འདི་སྤེལ་བསྡད་ཡོད་རེད། འདི་ཡིན་དུས་ཙང་ནས་འདིའི་བརྒྱུད་བྱས་ནས་སྲིད་ཇུས་འདིའི་བརྒྱུད་བྱས་ནས་རྦད་ཁོ་ར་གྲོང་ཁྱེར་གྲོང་ཁྱེར་ཁོ་ར་ཆ་ཚང་སྒོ་བརྒྱབ་ཡ་ལ་སོགས་པའི་གི་གནས་ཚུལ་བྱུང་བསྡད་པ་དེ་ང་ཚོ་ཡོངས་གྲགས་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ད་རིང་པེ་ཅིང་2022དགུན་ཁའི་གི་ཨོ་རྩལ་སྐབས་ལ་ཡིན་ནའི་ཨ་ནི་ད་མི་མང་ཚོ་རྒྱ་ནག་ནང་ལ་ཡོད་པའི་གི་མི་མང་ཚོ་ལ་ཡ་ཨ་ནི་ལྟད་མོ་འདི་ཚོ་གཟིགས་ཡས་ཀྱི་ཕྱག་འཁྱེར་དེ་མི་མང་ལ་བགོ་འགྲེམས་གནང་མི་འདུག་བ། ཨ་ནི་འདི་ཚོ་ཚང་མ་ད་དམར་ཤོག་གི་ཚོགས་པའི་གི་ ལས་བྱེད་ཚོ་རེད། ད་ག་ནང་བཞིན་པེ་ཅིང་ད་པེ་ཅིང་ལ་ཚོགས་ཀྱི་ཡོད་དུས་པེ་ཅིང་གཡས་གཡོན་གྱི་སློབ་གྲྭ་ཁག་གི་སློབ་ཕྲུག་འདྲ་བོ་དང་ཨ་ནི་ཅིག་གང་ལྟར་མི་མང་བདམས་བཞག་པའི་ཁ་ཤས་ཅིག་ལ་མ་གཞི་ལྟད་མོ་ལྟ་ཡ་གི་གོ་སྐབས་དེ་བྱུང་ཡོད་མ་རེད། དེ་ལབ་དུས་མི་མང་བྱིངས་ལ་ཡ་ཨ་ནི་ད་ད་རིང་ཨོ་ལིམ་པིག་སི་དེ་ད་པེ་ཅིང་ལ་རྒྱ་ནག་ལ་རྩེ་གི་ཡོད་དུས་ཙང་ནས་ཅིག་དགའ་དགའ་སྤྲོ་སྤྲོ་ཡོང་ཡ་གི་ཚོར་བ་དེ་སླེབས་ཡ་ཁག་པོ་རེད་བསམ་གི་འདུག་ར། ཨ་ནི་གཉིས་ནས་ད་ད་ལྟ་ཨོ་རྩལ་དེ་འགྲོ་བསྡད་པའི་ཁ་ཐུག་དེ་ལ་ཡ་ཕ་གི་ལ་ཕྱག་ལས་གནང་མཁན་ད་ད་ལྟ་རྒྱ་མི་གི་ལས་མི་མང་པོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་དང་བླངས་པ་མང་པོ་ཡོད་རེད། ཨ་ནི་ཁོང་ཚོ་ཚང་མ་ད་ག་ནང་བཞིན་ད་ལྟ་ཏོག་དབྱིབས་ཀྱི་དམ་དྲག་འདིའི་གི་འོག་ལ་སོ་སོ་ནང་མི་ནས་ཁ་བྲལ་བྱས་ནས་ཨ་ནི་ད་འདི་ཨོ་ལིམ་པིག་རྩེ་སའི་གི་ཁོར་ཡུག་འདིའི་ནང་ལོགས་ལ་དཔེ་ཟླ་བ་ཟླ་བ་འདུག་བསྡད་དགོས་ཡ་དང་ཨ་ནི་ཁོ་རང་ཚོ་ངོས་ནས་ཞེ་པོ་ཞེ་པོ་ད་ཕྱི་ལོགས་ནས་རྩེད་མོ་རྩེ་མཁན་ཚོ་མཉམ་དུ་ལ་ཡ་མཉམ་ཞུགས་ཁོ་ཚོ་མཉམ་དུ་ལ་ཡ་ཕར་ཚུར་ཉམས་མྱོང་སྤེལ་རེས་རྩེ་ཡ་འདྲ་བོ་དང་དེ་འདྲའི་གི་གོ་སྐབས་དེ་ཚོ་ཧང་སང་ཡ་ཉུང་ཉུང་རེད་འདུག་བ། འདི་གཅིག་བྱས། ཨ་ནི་ད་རྩེད་མོ་རྩེ་མཁན་གྱི་ངོས་ནས་ཞུས་པ་འདྲ་བྱས་ནས་ཐོག་མར་རྩེད་མོ་རྩེ་ག་མ་འགྲོ་གོང་ནས་ཁོ་རང་ཚོ་གིས་མཁྱེན་བསྡད་ཀྱི་ཡོད་རེད། ད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་དཀའ་ངལ་ཆེན་པོ་ཡོད་པ་ཕ་གི་ལ་སྨྲ་བརྗོད་རང་དབང་ཚོ་མེད་པ་དང་དེ་འདྲའི་གནས་སྟངས་ཁོ་ཚོ་ཤེས་ཀྱི་ཡོད་རེད། ད་ཡིན་ནའི་ཁོ་ཚོ་ད་རིང་འགྲོ་དགོས་ཡ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ད་རྒྱལ་སྤྱིའི་གི་ཨོ་ལིམ་པིག་ལྷན་ཚོགས། International Olympic Committee གི་ད་2022ཀྱི་དགུན་ཁའི་གི་ཨོ་རྩལ་འདི་རྒྱ་ནག་པེ་ཅིང་ལ་རྩེ་གི་ཡིན་ལབ་ཚར་དུས་ད་རྩེད་འགྲན་པ་ཚོ་ལ་ཡ་རང་དབང་གང་ཡང་ཡོད་མ་རེད། ད་ཕ་གི་ལ་མ་འགྲོ་ཀ་མེད་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙང་ནས་ཁོ་རང་ཚོ་ཕ་གི་ཕེབས་ཡ་འདི་གི་གོང་ལ་ཡིན་ནའི་རྒྱ་ནག་གི་གཞུང་གི་མི་སྣ་གཅིག་གིས་ག་རེ་གསུངས་ཡོད་རེད་ལབ་ན་ད་རྩེད་འགྲན་པ་ཚོ་དེ་ལ་ཕེབས་ཡོང་དུས་ཙང་ནས་ད་ཨོ་ལིམ་པིག་གི་ཁྲིམས་དང་སྒྲིག་གཞི་བརྩི་སྲུང་བྱེད་དགོས་ཡ་ད་ཨ་ཅང་ཅང་འདིའི་སྒང་ལ་རྒྱ་ནག་གི་ནང་ལོགས་ཀྱི་ཁྲིམས་དེ་ཚོ་ཡ་བརྩི་སྲུང་བྱེད་དགོས་ཡ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ནས་གང་ལྟར་རྩེད་འགྲན་ད་བདུན་ཕྲག་གཉིས་ལྷག་གི་རྩེད་མོ་རྩེས་པའི་རིང་ལ་ཡ་ད་ཆབ་སྲིད་ཀྱི་རྣམ་འགྱུར་བསྟན་མ་བཅུག་ཡ་གི་ཆེད་དུ་ཁོང་ཚོ་དང་པོ་རང་ནས་ད་སྡིགས་ར་ལབ་ནས་ཞུས་ན་འགྲིག་གི་འདུག་འདི་འདྲའི་འདྲ་བོ་ཅིག་བཏང་ཡོད་དུས་ཙང་ནས་ད་གང་ལྟར་རྩེད་མོ་རྩེ་མཁན་གྱི་ངོས་ནས་རེད། མི་མང་ཚོ་ངོས་ནས་རེད། ཚང་མའི་གི་ནང་ལོགས་ལ་སྤྲོ་བ་ལྡན་པའི་གི་ཚོར་བ་ཅིག་སླེབས་ཡ་འདི་ཁག་པོ་ཆགས་ཀྱི་ཡོད་རེད། ལགས་སོ། དེ་དང་ཕྱོགས་མཚུངས་ད་ལྟ་སྒང་ནས་བསྟན་འཛིན་ཀུན་དགའ་ལགས་ཀྱིས་རྒྱ་ནག་གི་ནང་གི་ཨོ་ལིམ་པིག་རྩེད་འགྲན་ཚོགས་པའི་བརྒྱུད་རིམ་གྱི་ཁྲོད་ཀྱི་དཀའ་ངལ་ཁག་ཅིག་བཤད་ཡོང་དུས་སྐབས་ལ། དེའི་ནང་ལ་ད་ལྟ་AP གསར་ཁང་གི་གསར་འགོད་པ་ཞིག་གིས། ང་ཚོ་བོད་ནང་ལ་ད་སྤྱིར་བཏང་ཡིན་ན་བོད་ནང་ལ་འགྲོ་དགོས་བསམ་སོང་སྟེ་བོད་ནང་ལ་འགྲོ་གི་བྱེད་གི་མི་འདུག་དེ་ཡིན་དུས་རྒྱ་ནག་གཞུང་གིས་ཁོ་ཚོ་གི་ངོས་འཛིན་བྱེད་རྒྱུ་གི་བོད་ཅིག་ངོ་སྤྲོད་བྱེད་ཐབས་བྱེད་གི་འདུག་ལབ་ནས་དེ་འདྲའི་གི་རྩོམ་ཡིག་ཅིག་སྤེལ་བཞག་འདུག་དེ་ནང་བཞིན་ཡ་ཨོ་ལིམ་པིག་རྩེད་འགྲན་བྱེད་མཁན་ཁོ་ཚོ་ལུས་རྩལ་བ་ཁོ་ཚོ་གི་སྡོད་གནས་དང་ཨ་ནི་ཟ་མ་དང་དེ་ཚོ་གི་ཡ་འཕྲོད་བསྟེན་དང་དེ་ཚོ་གི་སྒང་ལ་མཐུན་རྐྱེན་ཡག་པོ་མེད་རྒྱུ་དེའི་སྒང་ནས་གནས་ཚུལ་ཡོང་གི་འདུག་དེ་ནས་ཡ་གསར་འགོད་པ་དེ་ལུས་རྩལ་བ་མང་པོ་ཅིག་ཕྱིར་སོ་སོ་གི་རྒྱལ་ཁབ་ལ་ཡོང་ཚར་ནས་རྗེས་ནས་རྒྱ་ནག་གི་ནང་གི་གནས་ཚུལ་ག་འདྲ་ཡིན་མིན་དེ་ཡ་ཕྱི་ལོགས་ལ་བཤད་གི་བསྡད་མཁན་ཡོད་ས་རེད་བ། ལགས་འོང་། འདི་ད་ག་རང་འདུག་ལ། ད་ཉེ་བའི་ཆར་ལ་གསར་འགྱུར་བརྒྱུད་ལམ་ནང་ག་རེ་འདུག་ཟེར་ན་ཨ་ནི་འཇར་མ་ནི་གི་ཨ་ནི་ད་ཉེ་ཆར་ཕ་གིའི་ད་པེ་ཅིང་ཨོ་རྩལ་ནང་ལ་མཉམ་ཞུགས་གནང་མཁན་གྱི་རྩེད་འགྲན་པ་གཅིག་གིས་ཨ་ནི་ག་རེ་གསུངས་ཤག་ལབ་ན་ད་ད་རིང་ང་འདུག་རྒྱ་ནག་ལ་རྩེད་མོ་རྩེ་ག་མ་འགྲོ་ཀ་མེད་ཆགས་སོང་། ག་ཅི་ལབ་ན་ཨོ་རྩལ་འདི་ཕ་གི་ལ་གོ་སྒྲིག་ཞུ་དགོས་རེད། ཡིན་ནའི་ང་ལ་རང་དབང་བྱུང་བ་རེད་ཅེ་ན་ང་རྒྱ་ནག་ལ་ད་རྩ་བ་ཉིད་ནས་འགྲོ་ས་མ་རེད། ཕ་གི་གི་རྒྱུ་མཚན་འདི་ག་རེ་བགྲངས་ཤག་ཞུས་ན་ད་ཕ་གི་ལ་རང་དབང་མེད་པའི་གི་གནས་སྟངས་དེ་ཚོ་བགྲངས་བྱས་ནས་ཨ་ནི་གང་ལྟར་གུང་སེང་འདྲ་བོ་ལྟ་བུ་ལས་ང་ཕ་གི་རྒྱ་ནག་ལ་འགྲོ་ས་མ་རེད། མ་འོངས་པ་ལ་རྒྱ་ནག་ལ་འགྲོ་གི་ཁོ་རང་མེད་ཟེར་ནས་བཤད་ཤག་ད་འདི་འདྲ་བོ་ཡིན་ན་དངོས་གནས་ད་ཅིག་ག་ལོར་བརྡ་ལན་འདྲ་བོ་འདི་དཔེ་མི་སྲིད་པའི་ཤུགས་ཆེན་པོ་ཅིག་རེད་བསམ་གི་འདུག་ར། ཨ་ནི་ད་ག་ནང་བཞིན་དབྱིན་ཇིའི་གི་རྩེད་འགྲན་པ་གཅིག་གི་ངོས་ནས་ཡིན་ནའི་ཨ་ནི་ཡང་ཅིག་ཕོ་མོ་འདྲ་མཉམ་གྱི་ཐོག་ནས་ཐོབ་ཐང་དང་དེ་འདྲའི་གི་ཐོག་ནས་རེད། ཨ་ནི་ད་ག་ནང་བཞིན་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་འདི་ཚོ་སྐོར་ལ་ཡང་ཨ་ནི་ཁོ་རང་གིས་ཁྱུག་ཅིག་དེ་འདྲའི་འདྲ་བོ་ཅིག་བཤད་རྒྱུ་ཅིག་བྱུང་ཤག་ད་ཡིན་ནའི་ང་ཚོ་གི་ཡོང་རྒྱུ་བསྡད་པའི་གི་སྐབས་ལ་ལྟ་ཡ་དེ་ག་རེ་འདུག་ཞུས་ན་ད་འཇར་མ་ནི་གི་རྩེད་འགྲན་པ་དང་དབྱིན་ཇིའི་རྩེད་འགྲན་པ་ལ་སོགས་པའི་གི་ད་མང་པོ་ཅིག་སོ་སོ་ས་གནས་ལ་ཕར་འཁོར་ཚར་བའི་གི་རྗེས་ལ་ཡང་སོ་སོ་རང་དབང་ལུང་པ་ལ་སླེབས་འགྲོ་གི་ཡོད་རེད། འདི་ལབ་དུས་ཨ་ནི་ཁོ་རང་ཚོ་གི་རྒྱ་ནག་ནང་ལ་བསྡད་པའི་རིང་ལ་ཨོ་རྩལ་འདིའི་སྐབས་ཀྱི་ཁོ་ཚོ་གི་མྱོང་ཚོར་དེ་ཚོ་ཨ་ནི་གསང་པོ་གི་ཐོག་ནས་བཤད་ཀྱི་རེད་བསམ་གི་འདུག་ཨ་ནི་སྐབས་དེ་དུས་ཨ་ནི་རྒྱ་ནག་གི་གནས་སྟངས་དེ་འདི་ལས་ཁ་གསལ་རུ་འགྲོ་གི་རེད་བསམ་གི་འདུག་ང་ཚོ། ལགས་སོ། དེ་ནས་བསྟན་འཛིན་ཀུན་དགའ་ལགས། སྤྱིར་བཏང་ང་ཚོས་རྩེད་མོ་དང་དེ་འདྲའི་རྩེ་དུས་སྐབས་ལ་བཟོ་ཚོང་སྡེ་ཚན་ཁག་དེ་ཚོ་གི་ད་དཔལ་འབྱོར་གི་དེ་འདྲའི་སྦྱིན་བདག་དེ་འདྲའི་བྱས་ཨ་ནི་ཁོ་ཚོ་གི་ཐོན་རྫས་དེ་ཚོ་དྲིལ་བསྒྲགས་བྱེད་ཡ་གི་གོ་སྐབས་ཡག་པོ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ད་ལོ་ད་ལྟ་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་ལ་མ་དངུལ་གྱི་སྦྱིན་བདག་བྱེད་མཁན་དང་དེ་འདྲའི་མང་པོ་བྱུང་ཡོད་ན་ཡང་དེ་དང་མཉམ་དུ་ཡ་ཁོ་ཚོ་གི་ཐོན་རྫས་དེ་ཚོ་དྲིལ་བསྒྲགས་བྱས་ནས་ཞུ་ཁྲ་ཁྲ་སང་སང་བྱེད་མཁན་བཟོ་ཚོང་ཁང་ཉུང་རུ་འགྲོ་སོང་ལབ་ནས་བཤད་མཁན་འདུག་འདི་སྒང་བསྟན་འཛིན་ཀུན་དགའ་ལགས་དོ་སྣང་བྱུང་ཡོད་ན་ཐུང་ཐུང་ཅིག་གསུངས། ལགས་འོང་རེད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་རིང་པེ་ཅིང་2022དགུན་ཁའི་ཨོ་རྩལ་འདི་འགོ་མ་བཙུགས་ནས་ལོ་གཅིག་གི་གོང་ནས་ད་བོད་དོན་རྒྱབ་སྐྱོར་བ་ན་གཞོན་མང་པོ་ཅིག་དང་ཨ་ནི་ད་ག་ནང་བཞིན་ཚོགས་པ་ཁག་མང་པོ་ཅིག་གི་ངོས་ནས་ཨ་ནི་ལྷག་པར་དུ་རྒྱལ་སྤྱིའི་གི་ཨོ་རྩལ་ལྷན་ཚོགས། International Olympic Committee གི་ ཚོགས་གཙོ་དང་ལས་བྱེད་རྣམ་པ་ཚོ་ལ་ཨ་ནི་ག་ལབ་དགོས་རེད། ད་ཅིག་ལས་འགུལ་རབ་དང་རིམ་པ་སྤེལ་བྱས་ནས་རྒྱ་ནག་གི་གནས་སྟངས་སྐོར་ལ་ཡ་གསལ་པོ་ངོ་སྤྲོད་བྱེད་ཡ། ཨ་ནི་ད་ག་ནང་བཞིན་གྱི་ད་སྦྱིན་བདག་ཁག་ཡོད་རེད་བ། ད་དཔེ་མཚོན་འདྲ་བོ་ཅིག་ཞུ་བ་རེད་ན་ཨེར་བི་ཨེན་བི། བི་ཛ་འདྲ་བོ་དང་ཁོ་ཚོ་ལ་ཡ་ཨ་ནི་ཁོ་ཚོ་གི་ཕར་ཞུ་གཏུག་བྱས་བྱས་ནས་ཨ་ནི་རྒྱ་ནག་ནང་ལོགས་གནས་སྟངས་ཡག་པོ་མེད་པ་དེ་ཚོ་གསལ་པོ་ཞེ་པོ་ཅིག་གསལ་པོ་ཞེ་པོ་ཅིག་བྱས་བྱས་ཁོ་ཚོའི་ངོས་ནས་ཡིན་ནའི་ཡག་པོ་བྱས་ནས་རྟོགས་ཐུབ་ཡོད་རེད་བསམ། དེ་ནས་བསྟན་འཛིན་ཀུན་དགའ་ལགས། ད་ལྟ་གཅིག་དེ་རྒྱལ་སྤྱིའི་ནང་ལ་ད་ལྟ་ཨོ་ལིམ་པིག་རྩེད་འགྲན་དེ་ལ་ལྟ་མཁན་ཇེ་ཉུང་འགྲོ་གི་འདུག་ལབ་ཡ་དེ། ཕྱོགས་གཅིག་ནས་རྒྱ་ནག་གཙོ་སྐྱོང་བྱེད་མཁན་གྱི་རྒྱལ་ཁབ་དེ་ལ་འབྲེལ་བ་ཡོད་ཀྱི་རེད་ལ་ཡ། ཕྱོགས་གཞན་པ་གཅིག་ནས་ད་ལྟ་ད་ཡུ་ཁི་རེན་གྱི་ནང་ལ་ར་ཤི་ཡ་གི་བཙན་འཛུལ་བྱེད་སྲིད་ཀྱི་ཡོད་པ་དེ་ལ་རྒྱལ་སྤྱིའི་གསར་འགོད་པ་དང་ཨ་ནི་ད་དེ་ཚོ་གི་ཧ་ལས་པ་གི་དོ་སྣང་ཤུགས་ཆེན་པོ་བྱེད་ཡ་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། དེ་དང་མཉམ་དུ་རྒྱ་ནག་གི་ནང་ལ་མཚོན་ན་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཚང་མ་ནས་ཨོ་ལིམ་པིག་རྩེད་འགྲན་དེ་ག་ཚོད་དྲིལ་བསྒྲགས་བྱས་པ་ཡིན་ན་ཡང་མི་མང་གིས་དོ་སྣང་བྱེད་ས་དེ་ད་ལྟ་རྒྱ་ནག་གི་ཤུ་ཀྲུའུ་ཟེར་ཡ་དེ་ལ་ཨ་ནི་བུད་མེད་ཅིག་ཕྲུ་གུ་དགུ་གི་ཨ་མ་ཡིན་པ་ཅིག་ལྕགས་ཐག་གིས་བཏགས་བྱས་ཨ་ནི་ད་མིའི་གཡོ་ཚོང་བྱེད་ཡ་གི་དེ་འདྲའི་གི་འོག་ནས་དཀའ་ངལ་མྱང་གི་ཡོད་རྒྱུ་གི་བུད་མེད་གི་གནད་དོན་དེ་ད་སྤྱི་ཚོགས་གི་གནད་དོན་ལ་གྱུར་བ་དང་ཨ་ནི་དེའི་སྒང་ལ་གླེང་སློང་ཤུགས་ཆེན་པོ་བྱས་བྱས་རྒྱ་ནག་གི་ནང་ལ་ཨོ་ལིམ་པིག་རྩེད་འགྲན་ལ་ལྟ་མཁན་ལས། ལྡབ་བཞི་གིས་ད་ལྟ་བུད་མེད་དེའི་གནས་ཚུལ་ལ་ལྟ་མཁན་དང་བཤད་མཁན་མང་འདུག་ལབ་ནས་གནས་ཚུལ་མཐོང་གི་འདུག་དེ་ཡིན་དུས་ད་ཕྱོགས་མང་པོ་ཅིག་ནས་དེ་འདྲའི་འབྲེལ་བ་ཆགས་བསྡད་ཡོད་ས་རེད། ཨ་ནི་ད་ལྟ་བསྟན་འཛིན་ཀུན་དགའ་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན་རྒྱ་ནག་གི་ནང་གི་གནས་སྟངས་འདི་འདྲ་ཅིག་ཡོད་པ་ཧ་གོ་བཞིན་དུ་རྒྱལ་སྤྱིའི་ཨོ་རྩལ་ལྷན་ཚོགས་ཀྱི་ངོས་ནས་རྒྱ་ནག་ནས་ཨོ་ལིམ་པིག་རྩེད་འགྲན་དེ་ཐོག་གཙོ་སྐྱོང་བྱེད་ཡ་ལ་ཨ་ནི་འགན་སྤྲད་ཡ་གི་ཐག་གཅོད་བྱུང་བ་འདི་ལ་བརྟེན་བྱས་རྒྱལ་སྤྱིའི་ནང་ལ་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་ཡོད་རེད། མ་འོངས་པ་ད་ལྟ་རྒྱལ་སྤྱིའི་ཨོ་རྩལ་ལྷན་ཚོགས་འདི་གི་ཐག་གཅོད་དང་དེ་ཚོ་ལ་མི་མང་གི་ནང་ནས་གདེང་འཇོག་བྱེད་མཁན་དང་ཨ་ནི་ཁོ་ཚོའི་ལས་ཀ་ལ་འགག་རྐྱེན་དང་དེ་འདྲའི་ག་འདྲའི་འཕྲད་སྲིད་ཀྱི་རེད། ལགས། ད་ད་རིང་ད་རྒྱལ་སྤྱིའི་ཨོ་རྩལ་ལྷན་ཚོགས་ཀྱི་ངོས་ནས་2022ཀྱི་དགུན་ཁའི་ཨོ་རྩལ་འདི་རྒྱ་ནག་ལ་སྤྲད་ཡ་གི་ཐག་གཅོད་དེ་ཁོ་རང་ཨ་ནི་མ་འོས་པ་ཅིག་དང་མ་འགྲིག་པ་ཅིག་ཏུ་ཆགས་བསྡད་ཡོད་རེད། འདི་ཁོ་རང་གི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ཨ་ནི་ཧ་ད་ངས་འདི་དྲན་གྱི་འདུག་ཉེ་བའི་ཆར་ལ་ཧ་ད་ཝི་གུར་གྱི་མི་རིགས་ཅིག་གི་རྩོམ་ཅིག་ནང་ལ་ག་རེ་གསུངས་ཤག་ལབ་ན། ཨ་ནི་རྒྱ་ནག་གི་གཞུང་གི་ངོས་ནས་ཨ་ནི་མི་རིགས་རྩ་མེད་བཏང་ཡས་ཀྱི་སྲིད་བྱུས་འདི་སྤེལ་གྱི་སྤེལ་གྱི་ད་འདིའི་གི་ཁུངས་སྐྱེལ་ར་སྤྲོད་ཡོད་ཀྱི་ཡོད་ཀྱི་ལ་ཡ་IOC་གི་ཧ་ད་ཡ་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ཀྱིས་རྒྱ་ནག་ལ་ཡ་འདི་ད་རིང་གོ་སྐབས་སྤྲད་ཡ་འདི་ཨ་ནི་ང་རང་ཚོ་གི་གདོང་པ་ལ་ཡ་ཨ་ནི་དཔེ་འགྲམ་ལྕག་གཞུས་པ་ལྟ་བུ་གི་འདི་འདྲའི་གི་ང་ཚོ་ཚོར་བ་ཅིག་སླེབས་ཀྱི་འདུག་གསུང་གི་འདུག་ད་འདི་ཚོར་བ་ཤུགས་ཆེན་པོ་རེད། ད་ག་ནང་བཞིན་ཡང་ད་རྒྱལ་སྤྱིའི་གི་ནང་ལོགས་ལ་ཡ་རྩོམ་སྤེལ་མཁན་མང་པོ་ཅིག་གི་ངོས་ནས་ཨ་ནི་ད་རིང་འདྲ་བོ་ཆ་མཚོན་པ་འདྲ་བྱས་ན་ད་རྒྱལ་སྤྱིའི་གི་ཨོ་ལིམ་པིག་ལྷན་ཚོགས་འདིའི་གི་ཨ་ནི་རྒྱ་ནག་གཞུང་གི་ཚབ་བྱས་ནས་ལས་དོན་སྤེལ་བ་འདི་གསལ་པོ་ཞེ་པོ་ཅིག་ར་སྤྲོད་བྱུང་བ་འདི་བཤད་ཡོང་གི་འདུག་ད་ལྷག་པར་དུ་ཁོང་ཚོ་གི་དཔེ་མཚོན་བཞག་ཡ་འདི་ལ་ཡང་ད་པེང་ཤུའེ་གི་གནས་ཚུལ་འདི་དྲངས་བྱས་ནས་ཨ་ནི་གང་ལྟར་མོ་ལ་གར་སོང་ཆ་མེད་ཆགས་རེད་ལ་གནས་ཚུལ་འདི་ཁྱབ་བསྒྲགས་ཆེན་པོ་ཞེ་པོ་ཅིག་ཆགས་རེད། དེ་ཡིན་ནའི་IOC་གི་ཚོགས་གཙོ་ཐོ་མཱས་བྷག་གི་ངོས་ནས་ཨ་ནི་པེང་ཤུའེ་སྣང་དག་མི་འདུག་དེ་ཐག་ཆོད་རེད་ཤག་ལབ་ནས་ཨ་ནི་ཅིག་ཡོད་རེད་བ། རྒྱ་ནག་གཞུང་གི་ཚབ་བྱས་ནས་བྱེད་ཡ་འདི་ཚོ་དངོས་གནས་ག་ལབ་དགོས་རེད། ད་ཁོ་རང་ཚོ་གི་ངོས་ནས་ཡིན་ནའི་ཁྲིམས་དང་སྒྲིག་གཞི་གི་ལྡན་པ་གི་ཐོག་ནས་ཆབ་སྲིད་ཀྱི་ཐོག་ལ་ག་ལབ་དགོས་རེད། མ་འདྲེས་པའི་ཐོག་ནས་བྱེད་དགོས་ཡ་དེ་མ་བྱེད་པ་བྱས། ཨ་ནི་རྒྱ་ནག་གི་ལག་ཆ་ལྟ་བུ་ལ་ཡ་བེད་སྤྱོད་བཏང་བཅུག་པ་དེ་རྩ་བ་ཉིད་ནས་འགྲིག་མ་སོང་བསམ་གྱི་འདུག་ར། ཨ་ནི་མ་འོངས་པ་ལ་ཡིན་ནའི་ད་ལས་དོན་སྤེལ་མཁན་མང་པོ་ཅིག་དང་ཨ་ནི་ད་ག་ནང་བཞིན་ཚོགས་པ་མང་པོ་ཅིག་གི་ངོས་ནས་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་སྲུང་སྐྱོབ་ཀྱི་ཚོགས་པ་མང་པོ་ཅིག་ངོས་ནས་ཡིན་ནའི་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡ་ཨ་ནི་སྔར་ལས་ལྷག་མང་ང་ཅིག་ཞིབ་འཇུག་བྱེད་ཡ་དང་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་གང་ལྟར་འདི་ལྟ་བུ་གི་ཨ་ནི་མ་འོངས་པ་ལ་ཡ་ཐག་གཅོད་བྱེད་ཡ་འདི་རྩ་བ་ཉིད་ནས་འགྲིག་གི་མེད་པ་འདི་ཤུགས་ཆེན་པོ་བྱས་ནས་བཤད་ཀྱི་རེད་བསམ་གྱི་ཡོད། ལགས་སོ། ཨ་ནི་བསྟན་འཛིན་ཀུན་དགའ་ལགས་ད་ལྟ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས། རྒྱ་ནག་ནང་ཚོགས་ཚར་ཙམ་གྱི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་ནང་གི་རྒྱ་ནག་གི་ཤུགས་རྐྱེན་དང་ལྟ་ཚུལ་དེ་ཚོའི་སྐོར་ལ་དགོངས་ཚུལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཚེ་རིང་སྐྱིད་ལགས་གོ་སྐབས་གནང་བ་བཀའ་དྲིན་ཆེ། ལགས་སོ། ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།